ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་ལྷ་མོ་ཡིན། ཟླ་བ་འདིའི་ཚེས་12ཉིན་ཨ་རིའི་གྲོས་ཚོགས་འོག་མའི་ནང་དུ་ཆབ་སྲིད་ཚོགས་པ་དབྱེ་མེད་ཀྱི་རྒྱབ་སྐྱོར་ཡོད་པའི་ Promoting a Resolution to the Tibet-China Conflict Act ཞེས་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་ཞེས་པ་ཞིག་འདོན་སྤེལ་གནང་ཡོད་པ་རེད། ཁྲིམས་འཆར་དེའི་ནང་ལ་ཡང་རྒྱ་ནག་གིས་བོད་དེ་གནའ་རབས་ནས་རྒྱ་ནག་གི་ཆ་ཤས་ཡིན་པའི་འཁྱོག་བཤད་ལ་ཁ་གཏད་དང་འབྲེལ། རྒྱལ་སྤྱིའི་ཁྲིམས་ཀྱི་འོག་ནས་བོད་ཀྱི་གནད་དོན་དེ་ད་ལྟ་ཡང་ཐག་གཅོད་མ་ཟིན་པར་ལུས་ཡོད་པ་དང་། བོད་མི་རྣམས་ལ་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་པར་ངོས་འཛིན། དེ་བཞིན་གོང་ས་མཆོག་གམ་གང་ཉིད་ཀྱི་སྐུ་ཚབ་ལྷན་དུ་འབྲེལ་ལམ་བསྐྱར་མཐུད་མ་བྱས་པ་དེ་རྒྱ་ནག་གི་ནོར་འཁྲུལ་ཡིན་པ་དང་། རྒྱ་ནག་གི་ལོ་རྒྱུས་ཁྲོད་བོད་ཐོག་བདག་དབང་ཡོད་སྐོར་བརྗོད་བཞིན་པ་དེ་འཁྱོག་བཤད་ཡིན་པ་སོགས་འཁོད་ཡོད་པ་རེད། དེ་རིང་ང་ཚོའི་རེས་གཟའ་སྤེན་པའི་གླེང་མོལ་གྱི་ལས་རིམ་འདིའི་ནང་ལ་ཡང་འདི་གའི་ལྡི་ལི་ས་གནས་གསར་འགོད་པ་དཔའ་ཆེན་རྡོ་རྗེ་ལགས་ནས་ད་ལྟ་ལྡི་ལི་ཁུལ་དུ་གཞུང་འབྲེལ་ཕྱོགས་བསྐྱོད་ཐོག་ཕེབས་ཡོད་པའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་ད་ལན་ཨ་རིའི་གྲོས་ཚོགས་སུ་བཏོན་གནང་པའི་བོད་དོན་ཁྲིམས་འཆར་དེའི་སྐོར་བཅར་འདྲི་ཞུས་པ་ཞིག་གཤམ་དུ་གསན་རོགས་གནང་། ང་ཚོའི་ལས་རིམ་ཕེབས་པ་དང་ཐོག་མ་དེ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ཨ་ནི་ཁོང་ཐོག་མ་དེ་ང་འདི་བཀའ་འདྲི་ཞུ་གི་ཡིན། ཉེ་ཆར་ད་ལྟ་ཨ་རིའི་གྲོས་ཚོགས་འོག་མས་ད་ལྟ་ཁྲིམས་འཆར་ཞིག་གཏན་འབེབས་བྱས་སོང་། ཁྲིམས་འཆར་དེ་གཙོ་བོ་གྲུབ་དོན་འདྲ་ཞིག་ག་རེ་ཡིན་མེད་རེད་བ་ལ། ཨ་ནི་འདི་གིས་བོད་མི་ལ་ཐད་ཀར་ཕན་ཐོགས་འདྲ་ཞིག་ག་རེ་ཡོད་རེད། ད་ཁྲིམས་འཆར་འདི་ཁ་སང་ཁེ་ཉིན་མོ་རང་གཟའ་ལྷག་པར་བཏོན་པ་རེད། དེ་དང་འབྲེལ་ནས་ད་ལོ་སྤྱི་ཟླ་6པའི་ཚེས་23གྱི་ཞོགས་ཀས་དེ་ལ་ཡ་ཨ་རིའི་གི་ཨ་ནི་གྲོས་ཚོགས་འོག་མའི་ནང་ལ་ཡ་ཐེངས་དང་པོ་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ལ་ཡ་མཁས་པའི་ཉན་ཞིབ་ཅིག་བྱས་པ་རེད། ད་དེའི་ནང་ཉེ་བའི་ཆར་བོད་ཀྱི་ལོ་རྒྱུས་སྐོར་བྲིས་མཁན་Michael van Walt van Praag བྱས། ད་ནང་བཞིན་གྱི་Professor Lau Hon Shiang བྱས། དེ་ནས་ང་ཚོ་བོད་པའི་ནང་ལ་ཡ་སྐུ་ངོ་ཁྲི་ཟུར་བསྟན་འཛིན་རྣམ་རྒྱལ་བཀྲས་མཐོང་ལགས་བྱས། ཨ་ནི་བོད་ཀྱི་ཨ་རིའི་གི་མི་སེར་ཡིན་པ་Alan Box ཁོ་ཚོ་བཞི་གིས་མཁས་པའི་ཉན་ཞིབ་ཅིག་བྱས་ནས་དོན་དག་བོད་འདི་ད་ལྟའི་ལོ་རྒྱུས་ཀྱི་གནས་བབ་ཐོག་ནས་དཀའ་ངལ་སེལ་མེད་པ་བྱས། ཁྲིམས་ཀྱི་ཐོག་ནས་རྒྱལ་སྤྱིའི་ཁྲིམས་ཐོག་ནས་དཀའ་ངལ་སེལ་མེད་པ་བྱས། Unresolved ཡིན་པ་ཅིག་གི་གནས་ཚུལ་ཅིག་དང་། ཨ་ནི་དེ་སེལ་དགོས་ཡ་ཡིན་པ་ཅིག་སེལ་དགོས་ཡ་གི་ཆེད་དུ་ཨ་ནི་རྒྱ་ནག་གིས་བོད་ཀྱི་ལོ་རྒྱུས་སྒང་ལ་འཁྱོག་བཤད་མང་པོ་ཅིག་བྱེད་བསྡད་ཀྱི་ཡོད་པ་དང་། ཨ་ནི་ལོ་རྒྱུས་འཁྱོག་བཤད་ཆེན་པོ་དེ་ག་དེ་བདེན་པ་མ་ཡིན་པ་དེ་ཁོ་རང་བཞིན་གྱིས་ཡིན་པ་དེ་སྒྲུབ་ཡ་ད་དམིགས་ཡུལ་གཙོ་བོ་འདྲ་བོ་དེ་འདི་བྱས་བྱས་ཉན་ཞིབ་དེ་ད་ལོ་སྤྱི་ཟླ་6པའི་ཚེས་23ཉིན་མོ་དེ་བྱས་པ་རེད། ད་འདི་གའི་འཆར་གཞི་འདི་གའི་ཚང་མ་ལོ་ད་ལོ་སྤྱི་ཟླ་2པའི་ནང་ལ་ཡང་ང་ཚོ་ཕྱི་དྲིལ་བཀའ་བློན་ཕར་ཕེབས་པ་རེད། དེ་ནས་སྤྱི་ཟླ་4པའི་ནང་ལ་ཡང་འདུག་བྱས། དེ་སྔོན་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་ཨ་ནི་དོན་གཅོད་ལས་ཁུངས་གཉིས་ཀ་ཐུན་མོང་གི་ཐོག་ནས་ཨ་ནི་འབྲེལ་ཡོད་ལས་ཁུངས་དང་ལས་བྱེད་འབྲེལ་བ་བྱས་བྱས་དེ་གའི་དེ་གྲ་སྒྲིག་བྱས་ཏེ་ད་དུས་ཡུན་ཐུང་ཐུང་ཅིག་ནང་ལོགས་ལ་ཡང་དེ་ཡོང་ཐུབ་པ་རེད། དེ་ཡིན་དུས་ད་ཁ་སང་སྤྱི་ཟླ་4པའི་ཚེས་6པའི་4པའི་ནང་བྱས། དེ་ནས་6པའི་ཚེས་23ལ་ང་ཚོ་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཚོགས་པ་དང་མཉམ་དུ་ཉན་ཞིབ་དེ་བྱས། ད་དེ་ནས་བྱས་ནས་ད་ལྟ་བར་དུ་དུས་ཡུན་ཐུང་ཐུང་ཅིག་ནང་ལོགས་ལ་ཡང་ཅིག་གྲོས་འཆར་བཏོན་མཁན་དང་རྒྱབ་སྐྱོར་གནང་མཁན་ཚོའི་ངོས་ནས་ཨ་ནི་ཡང་ཚིག་མཐུན་པ་ཅིག་བཟོ་དགོས་ཀྱི་ཡོད་རེད། དེ་ཡང་ཅིག་མང་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པའི་གཉིས་ཀའི་འཐུས་མི་གི་ངོ་བོ་ཐོག་ནས་གནང་གི་ཡོད་རེད། ད་ལྟའི་རིང་ག་ལ་གྲོས་ཚོགས་གོང་མའི་ནང་ལོགས་ལ་ཁྲིམས་འཆར་འཁྱེར་བ་ཙམ་ཅིག་མ་གཏོགས་ཅིག་ད་ལྟ་གཏན་འབེབས་བྱས་ཡོད་མ་རེད། དེ་ཁྲིམས་འཆར་འཁྱེར་བ་ཙམ་ཅིག་རེད། དེ་ཡིན་དུས་ད་ལྟ་བརྒྱུད་རིམ་ག་ལ་གང་འཚམ་ཅིག་འགྲོ་དགོས་ཀྱི་ཡོད་རེད། ནམ་རྒྱུན་ཨ་མི་རི་ཀ་ནང་ལོགས་ལ་ཡང་ཁྲིམས་འཆར་གསར་པ་དེ་འདྲའི་འཁྱེར་གཏན་འབེབས་བྱས་ལ་ཡང་ལོ་འགོར་བ་དེ་འདྲ་ཡོད་རེད། དེ་ཡིན་དུས་ཙམ་པ་དེ་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་དུས། ད་རིང་ཁྲིམས་འཆར་འདིའི་ནང་ལོགས་ལ་ཡང་ཁྲིམས་འཆར་ཁོ་རང་གི་ནང་ལ་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་དེ་རྒྱ་ནག་གིས་འཁྱོག་བཤད་བྱེད་ཀྱི་ཡོད་པ་དེ་གསལ་པོ་བཟོ་དགོས་ཡ་དང་། ཨ་ནི་ཁྲིམས་འཆར་དེའི་གི་མཇུག་དེ་ལ་ཡང་ཨ་ནི་2002ལ་གཏན་འབེབས་བྱས་པའི་གི་བོད་ཐོག་ལ་འཛིན་པའི་གི་སྲིད་བྱུས་འདི་ད་2020ལ་ད་ལྟ་བསྐྱར་བཅོས་ཅིག་བྱས་བྱས་2020གི་ Tibet Support and Policy Act ཟེར་ཡ་དེའི་སྒང་ལ་ཨ་ནི་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་འཁྱོག་བཤད་བྱེད་བཞིན་པའི་གི་གནད་དོན་འདི་སྒང་ལ་ཨ་ནི་རྒྱ་ནག་གཞུང་གི་ཕྱི་སྲིད་ལས་ཁུངས་ཀྱིས་དེ་ལ་གདོང་ལེན་བྱེད་དགོས་རེད་ཟེར་ཡ་གི་གནད་དོན་འདི་གཙོ་བོ་འདྲ་བོ་ཞིག་རེད། ང་ཟེར་གོང་ང་ནོར་མེད་པ་ཡིན་པ་ཡིན་ན་རེད་བ། ཁྲིམས་འཆར་དེའི་ནང་གཙོ་བོ་དེ་འདི་རེད་བ། རྒྱ་ནག་གིས་བོད་དེ་གནའ་རབས་ནས་ད་ཁོང་ཚོའི་གི་ཆ་ཤས་ཡིན་ཟེར་དེ་འཁྱོག་བཤད་ཡིན་པར་ངོས་འཛིན་བྱས་པ་གཅིག་བྱས་རེད་བ། ཨ་ནི་དེ་ནས་གཉིས་པ་དེ་རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་ཨ་ནི་བོད་ཀྱི་གནས་བབ་དེ་ད་ཐག་ཆོད་མེད་པ་ཅིག་མུ་མཐུད་ནས་དཀའ་ངལ་ཡོད་པ་ཅིག་ལ་གནས་ཡོད་པ་ཅིག་བྱས། ཨ་ནི་གསུམ་པ་དེ་བོད་མི་ཚོ་ལ་རང་ཐག་རང་གཅོད་ཀྱི་ཐོབ་ཐང་དགོས་ཡོད་ཟེར་བ། རེད། ད་རང་ཐག་རང་གཅོད་ཀྱི་ཐོབ་ཐང་དེ་རྒྱལ་སྤྱིའི་ཁྲིམས་ཀྱི་ཐོག་ནས་རང་བཞིན་གྱིས་ཡོད་པའི་གནས་བབ་ཅིག་དང་། ལྷག་པར་དུ་1961གི་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲོས་ཆོད་དེ་ནང་ལོགས་ལ་ཡང་བོད་མི་ཚོ་ལ་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་པའི་གནས་བབ་དེ་མཉམ་འབྲེལ་རྒྱལ་ཚོགས་རང་གིས་གཏན་ལ་ཕབ་བཞག་པའི་གི་གྲོས་ཆོད་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ཁྱོན་ཡོངས་ནས་ད་སྙིང་པོ་འགྲོ་དེ་ག་རེ་ཟེར་ན། རྒྱ་ནག་གིས་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་ཡང་འཁྱོག་བཤད་བྱེད་ཀྱི་ཡོད་པ་དེ་ད་ཡོ་བསྲང་བྱེད་དགོས་ཡ་གི་གནས་སྟངས་ཤིག་དེ་དང་བོད་ཀྱི་ གནད་འགག་འདྲ་དེ་ག་རེ་ཡོད་རེད་ཟེར་དེ་ཚོ། གནད་འགག་དེ་ག་རེ་རེད་ཟེར་ན། ད་རྒྱ་ནག་གིས་ད་ལྟ་བར་དུ་འཛམ་བུ་གླིང་གི་རྒྱལ་ཁབ་ག་འདྲ་ཅིག་ལ་འབྲེལ་བ་བྱས་པ་ཡིན་ནའི། དང་པོ་དེ་ག་དུས་ཡིན་ནའི་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ནས་ལབ་བཅུག་གི་ཡོད་རེད། ཨ་ནི་རྒྱལ་ཁབ་གཉིས་ཀྱི་འབྲེལ་བ་བྱས་པ་ཡིན་ནའི་རེད། རྒྱལ་ཁབ་མང་པོ་ཐུན་མོང་གི་ཐོག་ནས་ད་bilateral དང་multilateral ག་འདྲ་ཞིག་བྱས་པ་ཡིན་ནའི། དེའི་ཐོག་ལ་ཡང་རྒྱ་ནག་ཁོ་རང་ཚོ་གི་འདོད་པ་ཡོད་པ་ནང་བཞིན་བྱས་ནས་ཚིག་དེ་བོད་དེ་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ཡ་དེ་ཨ་མི་རི་ཀ་གཅིག་པོ་མ་རེད། དེ་རྒྱ་གར་ལས་དེ་སྔོན་མ་ནས་ད་1954ནས་བྱས་ནས་Tibet Region of China ཟེར་ཡ་ནས་བྱས་ནས་87ལོ་ལ་རཱ་ཇིབ་གྷན་དྷི་ཕར་ཕེབས་པའི་སྐབས་ལ་ཨ་ནི་Tibet is an autonomous region of China ཟེར་ཡ་དང་། ད་དེ་ནས་ནཱ་ར་སིམ་ཧ་རའོ་ཕར་ཕེབས་པ་དང་། ཝཱཇ་པཱ་ཡི་2003ལ་ཕེབས་པའི་སྐབས་ལ་Tibet Autonomous Region is a part of the territory of the People's Republic of China ཟེར་ཡ་འདི་ད་རྒྱ་གར་གཞུང་གི་ལངས་ཕྱོགས་བཟོ་འདྲ་ཆགས། ད་ཕྱིས་སུ་དེ་རྩ་བ་ཉིད་ནས་རྒྱ་གར་གཞུང་གིས་གསུང་གི་ཡོད་མ་རེད། དེ་འགྱུར་བ་ཅིག་རེད། གང་ལྟར་2013་14ནས་བྱས་རྗེས་དེ་རྒྱ་གར་གཞུང་རྩ་བ་ཉིད་ནས་གསུང་གི་ཡོད་མ་རེད། དེ་ནང་བཞིན་ཨ་མི་རི་ཀ་གཞུང་འདྲ་བོ་ཕྱིན་པ་ཡིན་ནའི་ད་ལྟ་བར་དུ་འདུག་སེ་རྒྱལ་ཁབ་གཞན་པ་ཚོ་འདུག་སེ་ལྟ་དུས་ད་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ནས་ལབ་པ་ཡོང་དུས། ཕྱོགས་གཅིག་ནས་དེང་སང་ང་ཚོ་འགྲེལ་བཤད་རྒྱག་ཡ་དེ་ག་ཚོད་ཁྱེད་རང་ཚོ་རྒྱལ་སྤྱིའི་གི་ཁྲིམས་དང་འགལ་གྱི་འདུག་ད་ག་རེ་ཟེར་ན། བོད་དང་ཨ་ནི་རྒྱ་ནག་དམར་ཤོག་བར་ལ་གྲོས་མཐུན་དོན་ཚན་17ཟེར་ཡ་གི་ཡིག་ཆ་གཅིག་རང་གཅིག་ཡོད་རེད། དེ་ཡང་ཆབ་མདོ་ལ་ཡ་བཙན་གནོན་གྱི་ཐོག་ནས་དཔུང་ཤུགས་ཀྱི་ཐོག་ནས་དབང་བསྒྱུར་བྱས་ཚར་བའི་རྗེས་ལ་ཡ་ཨ་ནི་གྲོས་མཐུན་དེ་བཞག་པའི་རྒྱུ་མཚན་ལ་བརྟེན་ནས་དེ་དྲང་པོ་ཡོང་གི་མེད་པ་དང་། དྲང་པོ་མ་ཡིན་པ་ཅིག་ལ་ཡ་རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་ངོས་འཛིན་བྱེད་ཆོག་ཡ་ཅིག་རེད། དེ་ཡང་ང་ཚོས་འབུར་དུ་བཏོན་བྱས་དེང་སང་ཞུ་གི་ཡོད། དེ་ཞུ་བའི་སྐབས་དེ་ཁོང་ཚོ་ཏོག་ཙམ་འདྲོག་ངན་འདྲ་པོ་ཅིག་ད་བྱེད་ཀྱི་འདུག་ད་ག་ཟེར་ན་རྒྱ་ནག་གིས་ཁོ་རང་ཚོ་ལ་ཁེ་ཕན་ཡོད་ན་རྒྱལ་སྤྱིའི་ཁྲིམས་བརྩི་གི་ཡོད་རེད། ཁོ་རང་ཚོ་ལ་ཁེ་ཕན་མེད་ན་རྒྱལ་སྤྱིའི་ཁྲིམས་བརྩི་གི་ཡོད་མ་རེད། དེ་གནས་སྟངས་གཅིག་བྱས། ད་གནས་སྟངས་གཞན་པ་གཅིག་ནི་བོད་དེ་རྒྱ་ནག་ཆ་ཤས་རེད་ཟེར་ནས་རྒྱ་ནག་གིས་ལབ་བཅུག་པ་ནང་བཞིན་བྱས་ནས་གཞན་པ་ཚོས་ལབ་བསྡད་དུས་ཙམ་པ་ལ། འདི་གིས་ད་རྒྱ་ནག་ཁོ་རང་ཚོ་གི་ཁྲིམས་མཐུན་གྱི་གནས་བབ་དེ་མེད་པ་བྱས། རྒྱལ་སྤྱིའི་གི་སྤྱི་ཚོགས་ནས་ཁྲིམས་མཐུན་གྱི་གནས་བབ་བླང་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་བཟོ་འདྲ་ཅིག་དོན་དག་གཉིས་པ་དེ་ཁྱེད་རང་ཚོ་བོད་ནང་ལ་ག་རེ་བྱེད་ཀྱི་ཡིན་ནའི་བྱས། ང་ཚོ་ཇུས་གཏོགས་བྱེད་ཀྱི་མེད་ཟེར་མཁན་བཟོ་འདྲ་ཅིག་དེ་འདྲའི་གི་སྣང་བ་ཅིག་སྤྲད་ཀྱི་ཡོད་པའི་སོང་ཙང་། དེ་སྤྲད་ན་འགྲིག་གི་མི་འདུག་ད་ཕྱོགས་གཞན་པ་གཅིག་ནས་ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་ཚབ་དང་རྒྱ་ནག་གཞུང་བར་ལ་སྐད་ཆ་བཤད་ལ་ཨ་ནི་ཅིག་རྒྱབ་སྐྱོར་ཡོད་ཟེར་ཡ་དང་། དེ་འདྲའི་གི་བསམ་ཚུལ་ཤོད། དེ་གཉིས་གཉིས་དེ་བོད་རྒྱ་ནག་ཆ་ཤས་རེད་ལབ་དང་། ཨ་ནི་འདི་གཉིས་དེ་འགལ་ཟླ་ཆགས་འགྲོ་གི་འདུག་དེ་འདྲའི་བྱེད་དུས་ད་དྲི་བ་དེ་ག་པར་སླེབས་ཀྱི་ཡོད་རེད་ཟེར་ན། རྒྱ་ནག་གི་རྒྱལ་ཁབ་གཞན་པ་ཚོ་ལ་ག་རེ་བྱས་ནས་བོད་དེ་རྒྱ་ནག་གི་ཆ་ཤས་རེད་ལབ་བཅུག་གི་ཡོད་རེད། ག་རེ་བྱས་ནས་ལབ་བཅུག་གི་ཡོད་རེད་ཟེར་ན། རྒྱ་ནག་ཁོ་རང་ཚོ་གི་ཁྲིམས་མཐུན་གནས་བབ་མེད་པ་དེ་ཁོ་ཚོས་ཤེས་ཀྱི་ཡོད་པའི་སོང་ཙང་། རྒྱལ་སྤྱིའི་སྤྱི་ཚོགས་ནས་ཁྲིམས་མཐུན་གྱི་གནས་བབ་རག་ཡ་ཐབས་ཤེས་བྱེད་ཀྱི་ཡོད་རེད་པ། དེ་ང་ཚོ་རྒྱལ་སྤྱིའི་སྤྱི་ཚོགས་ལ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། འདི་གནས་སྟངས་འདི་བོད་འདི་བོད་ཀྱི་ཁྲིམས་མཐུན་གྱི་གནས་བབ་ཀྱི་ཐོག་ནས་རྒྱ་ནག་ལ་ཡང་གལ་སྲིད་ཀྱི་དབང་ཆ་ཅིག་སྤྲད་དགོས་ཀྱི་ཡོད་ན། འདི་སྤྲད་མཁན་འདི་རྒྱལ་བ་རིན་པོ་ཆེ་དང་བོད་མི་མང་མ་གཏོགས་ཅིག་གི་རྒྱལ་སྤྱིའི་སྤྱི་ཚོགས་ལ་དབང་ཚད་རྩ་བ་ཉིད་ནས་ཡོད་མ་རེད་ད་ཟེར་ང་ཚོ་དོན་དག་འདི་གཉིས་སྒང་རྩོད་ཀྱི་ཡོད་རེད། དེ་རྩོད་ཡོང་དུས་ཙམ་པ་ལ་ད་བོད་ནང་ལོགས་ལ་ར་སྐོར་འདྲ་ཞིག་བསྡམས། རྒྱལ་སྤྱིའི་ནང་ལོགས་ལ་རྒྱལ་ཁབ་གཞན་པ་ཚང་མ་ལོག་བོད་དེ་རྒྱ་ནག་ཆ་ཤས་རེད་ལབ་དུས། རྒྱ་ནག་གིས་བོད་དེ་ཨ་ནི་རྒྱལ་ནང་གི་གནས་ཚུལ་རེད། Domestic issue རེད་ཟེར་ནས་ལབ་ཡ་དེ་ཤུགས་ཆེར་བཏང་བྱས། ཨ་ནི་ང་ཚོའི་རྩ་ལ་སྐད་ཆ་བཤད་ཡོང་དགོས་ཡ་གི་རྒྱུ་མཚན་ཆགས་ཀྱི་མི་འདུག་དེ་ཡིན་པའི་སོང་ཙང་ཨ་ནི་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་དེ་ལ་ངོས་འཛིན་ཅིག་དགོས་ཀྱི་འདུག་ཨ་ནི་འདི་བྱས་པ་ཡིན་ན། ཨ་ནི་རྒྱལ་བ་རིན་པོ་ཆེ་གི་དགོངས་པ་མང་པོ་ཅིག་བཞེས་ནས། ལྷག་པར་དུ་བོད་ནང་ལོགས་དངོས་ཡོད་གནས་ཚུལ་ལ་གཞི་བཞག་ནས། ད་བོད་མི་རིགས་ཀྱི་ངོ་བོ་རྩ་བརླག་འགྲོ་ཡས་ཀྱི་ཉེན་ཁ་དེ་གཟིགས་ཀྱི་ཡོད་པའི་སོང་ཙང་དབུ་མའི་ལམ་གྱི་ཐབས་ཇུས་དེ་བཏོན་གནང་བ་རེད། འདི་ལ་ཡ་རིན་ཐང་ཟེར་ནའི་རེད། ཆེ་མཐོང་ཟེར་ནའི་རེད། དེ་འདྲ་ཅིག་དགོས་ཀྱི་འདུག་འཛམ་བུ་གླིང་གི་མིས་ཀྱིས་བོད་དེ་སྔ་མོ་རང་བཙན་ཡིན་པའི་གནས་བབ་ཅིག་གི་འོག་ནས་ཨ་ནི་རང་སྐྱོང་གནས་བབ་ཅིག་ལ་བབས་ནས། དབུ་མའི་ལམ་གྱི་ཐོག་ནས་རང་སྐྱོང་ཅིག་རྩོད་ཀྱི་ཡོད་པ་དེ་མ་ཤེས་པ་བྱས་བྱས། རྒྱ་ནག་གིས་ད་དྲིལ་བསྒྲགས་བྱེད་ཡ་དང་དེ་ཚོ་ཤུགས་ཆེ་དྲགས། ཨ་ནི་འཛམ་བུ་གླིང་གིས་བོད་དེ་རྒྱ་ནག་ཆ་ཤས་ཡིན་ཤག་ཤག་བཟོ་འདྲ་ཅིག་བརྩིས་བསྡད་པ་ཡིན་ན། འདི་ཏག་ཏག་བསྡད་ཀྱི་མི་འདུག་འདི་ད་འཛམ་བུ་གླིང་ལ་ཕར་འབྲེལ་བ་བྱེད་སྟངས་ཐོག་ནས་ང་རང་ཚོ་སྤྱི་ཚོགས་ནང་ཁུལ་ལ་བལྟས་པ་འདྲ་བོ་ཕྱིན་པ་ཡིན་ནའི། ད་བོད་ནང་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ལ་སློབ་སྦྱོང་བྱེད་མཁན་དཔེ་མི་སྲིད་དཀོན་པོ་རེད། ཕྱིའི་མི་ཡིན་ན་ཁོ་བོད་པ་ལ་རྒྱབ་སྐྱོར་བྱེད་མཁན་ཅིག་དང་། བོད་ཀྱི་ལོ་རྒྱུས་སྒང་དང་བྱུང་རབས་སྒང་ལ་ཡང་ཅིག་ཉམས་ཞིབ་བྱེད་མཁན་དེ་འདྲ་ཡིན་ན་ལྟ་རྟོག་ཁག་པོ་རེད་མ་གཏོགས། ཅིག་བོད་ཀྱི་ལོ་རྒྱུས་ལྟ་དགོས་ཡ་གི་གནས་སྟངས་ཆགས་ཀྱི་ཡོད་མ་རེད་པ། ད་ང་རང་ཚོ་བོད་པ་རང་ནང་ལོགས་ལ་བོད་ཀྱི་ལོ་རྒྱུས་རྟོགས་མཁན་ག་ཚོད་ཡོད་རེད་ཟེར་ཡ་དེ་ཡང་དྲི་བ་ཆེན་པོ་ཆགས་ཡོང་གི་འདུག་བ། དེ་ཡིན་དུས་ཙམ་པ་ལ་ད་ད་ལྟའི་དུས་ཚོད་འདི་ལ་ཡང་ང་ཚོ་ལོ་རྒྱུས་ཀྱི་གནས་བབ་འདི་སྒང་ལ་དོ་སྣང་གསར་པ་ཅིག་སླེབས་མ་ཐུབ་པ་འདྲ་བོ་བྱས་ན། ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་མི་རབས་ཀྱི་འགྱུར་བ་འགྲོ་གི་ཡོད་རེད། སྤྱི་ཚོགས་ཀྱི་འགྱུར་བ་འགྲོ་གི་ཡོད་རེད། ཨ་ནི་རྒྱ་བལ་འབྲུག་གསུམ་ནས་མང་པོ་ཅིག་ཕྱི་ལོགས་ཅིག་འཐོར་འགྲོ་གི་ཡོད་རེད། དེ་འདྲའི་ཅིག་གི་གནས་སྟངས་ཀྱི་འོག་ལ་ཡ་ད་ཅིག་སྤྱི་ཚོགས་འཐོར་འགྲོ་བའི་དེའི་སྒང་ལ་ང་རང་ཚོ་ལོ་རྒྱུས་གནས་བབ་མ་ཤེས་ན། ཨ་ནི་བོད་ནང་ལོགས་དངོས་ཡོད་གནས་སྟངས་དེ་མ་ཤེས། ཨ་ནི་བྱུང་བ་ཅིག་རྒྱལ་སྤྱིའི་ནང་ལོགས་ལ་ཡང་ཅིག་བོད་དོན་གྱི་ཞུ་གཏུག་ག་འདྲ་བྱེད་དགོས་ཀྱི་ཡོད་ནའི་ཚད་དང་ལྡན་པ་ཅིག་ཡོང་ཡག་གི་རེ་བ་དེ་ཁག་པོ་ཆགས་བསྡད་ཀྱི་ཡོད་དུས་ཙམ་པ། ང་རང་ཚོ་བོད་པའི་སྤྱི་ཚོགས་རང་གི་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་སྒང་ལ་ཡང་དོ་སྣང་ཡག་པོ་ཅིག་བྱེད་ཐུབ་པ་འདྲ་བོ་ཞིག་ཡིན་པ་ཡིན་ན། འདིའི་གི་ཁེ་ཕན་གཅིག་དེ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་ཆོལ་ཁ་དང་དེ་ཚོའི་སྐོར་ལ་ཡང་ཅིག་ནང་ཁུལ་ཅིག་མཐུན་མ་མཐུན་བྱུང་བསྡད་དེ་ཚོ་རང་བཞིན་གྱིས་མར་ཉུང་རུ་འགྲོ་དགོས་ཅིག་ལོ་རྒྱུས་གནས་བབ་ཆ་ཚང་ཤེས་པ་ཡིན་ན། དེ་བྱེད་དུས་ཙམ་པ་ཕྱོགས་མང་པོ་ཅིག་ནས་ཁེ་ཕན་བལྟས་ནས། ཨ་ནི་ད་རེས་ང་ཚོས་བཀའ་ཤག་སྐབས་16པའི་གི་ལངས་ཕྱོགས་འདྲ་བོ་དེ་འདུག་སེ་ཟིན་པ་རེད། ད་སྤྱིར་བཏང་ད་འཛམ་གླིང་ནང་གཞུང་མང་པོ་ཡོད་རེད་བ། ཡིན་པ་ཡིན་ནའི་ཨ་རིའི་གཞུང་གི་ངོས་ནས་ང་ཚོ་ལ་དམིགས་བསལ་སེམས་ཁུར་བྱེད་དགོས་ཡ་དེ་ཁོང་ཚོ་ལ་དམིགས་བསལ་ཁེ་ཕན་འདྲ་ཅིག་ཡོད་རེད། ད་སྤྱིར་བཏང་ངས་ལབ་བསྡད་ཀྱི་ཡོད། རྒྱལ་ཁབ་ག་འདྲ་ཅིག་ནས་བོད་དོན་ལ་ག་ཚོད་ཤ་ཚ་དང་ག་ཚོད་རྒྱབ་སྐྱོར་ཡོད་པ་ཡིན་ནའི། སོ་སོའི་ཁེ་ཕན་དེ་ཨང་ཀི་དང་པོ་བཞག་གི་རེད་མ་གཏོགས་ཅིག་གིས་སོ་སོའི་ཁེ་ཕན་དེ་ཕར་བཞག་བྱས་བོད་ཀྱི་ཁེ་ཕན་ཨང་ཀི་དང་པོ་བཞག་ཡ་དེ་རྩ་བ་ཉིད་ནས་ཡོང་སྲིད་ཀྱི་མ་རེད། དེ་ཨ་མི་རི་ཀ་ལ་གཅིག་པ་གཅིག་རྐྱང་རེད། དེ་ཡིན་དུས། སྤྱིར་བཏང་གི་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་བཤད་ཡོང་དུས་ཙམ་པ་ད་འདས་པའི་གི་ལོ་50ལྷག་ཅིག 54ཅིག་གི་སྒྲུང་ཡོད་བསྡད་པ། སྔོན་མ་འབྲེལ་བ་ཡག་པོ་མེད་བསྡད་པ། ད་72ནས་ཕྱིན་ནས་ཧེན་རི་ཀི་སིན་ཇར་དང་ནིག་སོན་གཉིས་ཀྱིས་རྒྱ་ནག་སྒོ་ཕྱེ་བ་རེད་ཟེར་བྱས། རྒྱ་ནག་སྒོ་མོ་ཕྱེ་བ་རེད། འཛམ་བུ་གླིང་ལ་ཡང་སྒོ་མོ་ཕྱེ་རེད་ཟེར་སྐད་ཆ་དེ་ཡོངས་གྲགས་སུ་རུ་རེད། ཧེན་རི་ཀི་སིན་ཇར་ཁོ་རང་གིས་དེ་གི་ཕྱེ་མཁན་ཡིན་པའི་གི་མིང་དེ་འཁྱེར་བསྡད་ཀྱི་ཡོད་རེད། དེ་འདྲའི་བརྒྱུད་ནས་ཧེན་རི་ཀི་སིན་ཇར་ཁོ་རང་གིས་བྲིས་བཞག་པའི་དེབ་ཅིག་ཡོད་རེད། Kissinger on China ཟེར་ཅིག་དེའི་ནང་བལྟས་པ་འདྲ་བོ་ཕྱིན་པ་ཡིན་ནའི་རྒྱ་ནག་མར་ག་དུས་ཡིན་ནའི་ཟ་འགྲོ་ཟ་འགྲོ་ཟ་འགྲོ་བྱས་པའི་སྐབས་ལ་ཡ། ཨ་མི་རི་ཀ་གཙོ་བོ་གྱུར་པའི་ནུབ་ཕྱོགས་རྒྱལ་ཁབ་ཚོ་གིས་ཡར་བླངས་བཞག་པའི་བཟོ་ཅིག་དེང་སང་རྒྱ་ནག་སྟོབས་ཆེན་པོ་ཆགས་བསྡད་ཡོད་པ་ཡིན་ན་དེ་ནུབ་ཕྱོགས་རྒྱལ་ཁབ་ཀྱི་བཀའ་དྲིན་རེད། ཁོང་ཚོའི་རྩ་ནས་རྐུ་མ་རྒྱག་དགོས་ཡ་བརྒྱབ། འཕྲུལ་རིག་དེ་ཚོ་རྐུ་མ་རྒྱག་དགོས་ཡ་བརྒྱབ། ཉོ་དགོས་ཡ་ཉོས། འོ་ཚོང་རྒྱག་དགོས་ཡ་བརྒྱབ་བྱས་འདུག་བྱས་ནས་ད་རྒྱ་ནག་ཡར་རུག་རུག་བཟོས་བཞག་པ་ཅིག་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ལ། ད་ཐོག་མའི་ཆ་ལ་རེ་བ་འདྲ་བོ་དེ་རྒྱ་ནག་དེ་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་ཡ་ཚུར་ཅིག་བསྡུས་པ་ཡིན་ན། ཨ་ནི་འགན་འཁྱེར་མཁན་ཤུགས་ཆེ་ཡ་ཅིག་ཆགས་མ་ཡོང་ཡ་བསམ་བྱས། ཨ་ནི་ཁི་ལིན་ཊོན་སྐབས་ལ་ཡ་ད་2000ལོ་དེ་བ་ནས་ཕྱིན་ནས་ཚོང་འབྲེལ་གྱི་གུ་ཡངས་ཀྱི་སྲིད་ཇུས་ཟིན་ཡ་བྱས་བྱས་འདུག་བྱས་ནས་འགོ་ཁྲིད་བཙུགས། ཨ་ནི་སྐབས་དེ་དུས་ད་ཨོ་ལིམ་པིག་གི་འགྲན་རྩོད་དེ་སུས་བྱེད་ཀྱི་རེད་མ་རེད་ཟེར་དེ་ཚོའི་གི་དུས་ཚོད་ཅིག་སྒང་ལ་འཁེལ་ནས། 2001གི་ལོ་དེ་བ་ལ་ཡ་འདུག་འཁེལ་ཡོང་དུས། ཨ་ནི་ཚོང་འབྲེལ་གྱི་ད་མིང་དེ་རིང་པོ་ཞེ་དྲག་ཡོད་རེད། ཨ་མི་རི་ཀ་དང་རྒྱ་ནག་གི་ཚོང་འབྲེལ་གྱི་ཆིངས་ཡིག་ཟེར་ཡ་དེ་འདུག་བྱས་ནས། ཡིན་ནའི་ད་དོན་དག་ལུང་པ་གཞན་པ་དང་མཉམ་དུ་བྱས་པ་ཡིན་ན་Free Trade Agreement ཟེར་ཡ་དེ་རེད། འདི་བཞག་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་Congressional Executive Commission on China ཟེར་ཡ། CECC ཟེར་ཡ་ཚན་པ་དེ་ཚུགས། དེའི་གྲོས་ཚོགས་གོང་འོག་གཉིས་ཀ་གི་གཙོ་འཛིན་མཉམ་རུབ་ཀྱིས་བྱེད་ཡ་བྱས། ཨ་ནི་དེའི་གི་ལོ་རྟག་པར་རེ་བཞིན་ཨ་ནི་རྒྱ་ནག་ཁྱོན་ཡོངས་དང་། ཨ་ནི་ལྷག་པར་དུ་བོད་ནང་ལོགས་རེད། ཡུ་གུར་རེད། སོག་པོ་རེད། ཧོང་ཀོང་རེད། མེ་ཀའོ་དེ་གའི་ནང་ལོགས་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་རེ་རེ་བཏོན་དགོས་ཀྱི་ཡོད་རེད། འདུག་བྱས་ནས་བཏོན་ནས་ད་ཁོ་ཚོའི་རེ་བ་འདྲ་བོ་དེ་རྒྱ་ནག་འདི་རྒྱལ་སྤྱིའི་སྤྱི་ཚོགས་ནང་ཚུར་ཅིག་འཛུལ་བ་ཡིན་ན། ཨ་ནི་ཅིག་བཟང་ཕྱོགས་ཐོག་ནས་འགྱུར་བ་ཅིག་འགྲོ་མི་ཡོང་བསམ་ནས་རེ་བ་བརྒྱབ་པ་རེད། དེ་ཡིན་ནའི་ད་འདས་མ་པའི་ལོ་མང་པོ་ཅིག་གི་ཉམས་མྱོང་ལ་བལྟས་ཡོང་དུས་ཙམ་པ་ལ། དེའི་ཁ་ཕྱོགས་ཀྱི་འགྱུར་བ་དེ་འགྲོ་གི་མེད་པ། སྟོབས་ཆེན་པོ་ཆགས་པ་གང་ཞིག་ལ་ཁ་ཕྱོགས་དེ་གཞན་པ་ཞིག་སྒང་ལ་འགྲོ་གི་ཡོད་པ་དང་། ཁ་ཕྱོགས་གཞན་པ་ལ་ཕྱིན་པའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་འཛམ་བུ་གླིང་གི་རང་དབང་ལུང་པའི་གི་ཅིག་རིན་ཐང་ཡོད་པའི་གི་ད་ཅིག་བཟང་སྤྱོད་ཟེར་ཡ་དང་། མང་གཙོ་ཟེར་ཡ་དང་། མིའི་ཆེ་མཐོང་ཟེར་ཡ་དང་། ཐོབ་ཐང་ཟེར་ཡ་དང་། རང་དབང་ཟེར་ཡ་དང་། དེ་འདྲའི་མང་པོ་ཅིག་ལ་དོ་ཕོག་གཏོང་གཞིའི་གི་གནས་ཅིག་ཆགས་ཀྱི་ཡོད་པའི་སོང་ཙང་། ད་བསམ་བློ་ཡང་བསྐྱར་ཅིག་མ་བཏང་རང་བཏང་འདྲ་བོ་ཅིག་ཆགས་བྱས། ཨ་ནི་སྲིད་ཇུས་ཟིན་སྟངས་དེ་འདྲ་འདྲ་བོ་ཅིག་ཟིན་བྱས། ད་རིམ་པས་འདུག་བྱས་ནས་ཡོང་བསྡད་རེད། ད་ཡོ་རོབ་ད་ལྟ་གཞི་ནས་གཉིད་སད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་འཛམ་བུ་གླིང་ལ་ཡ་གང་ལྟར་རྒྱ་ནག་སྐོར་ལ་གནས་ཚུལ་ཏོག་ཙམ་མང་ང་ཧ་གོ་ཡ། སྤྱིར་བཏང་གི་རྒྱ་ནག་གི་ཆབ་སྲིད་ཀྱི་འགྲོ་སྟངས་ཚོ་ཕྱི་གསལ་ནང་གསལ་མེད་པ། ཨ་ནི་ཅིག་གུ་དོག་པོ། ཨ་ནི་ཅིག་ང་ཚོ་ཕྱི་ལོགས་ནས་འདུག་མཐོང་ཡ་མེད་པའི་གི་གནས་སྟངས་ཅིག་ཡོད་རེད་དེ། ཡིན་ནའི་དེང་སང་རྒྱ་ནག་སྐོར་ལ་དཔྱད་པ་བྱེད་མཁན་དང་གནས་ཚུལ་ཤེས་མཁན་ཚོ་མང་རུ་འགྲོ་དུས་ཙམ་པ་ལ། ཨ་ནི་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ལ་ད་ཨ་མི་རི་ཀ་གི་སྲིད་ཇུས་ཟིན་མཁན་འདི་ཁོ་རང་ཚོ་གི་རྒྱལ་ཁབ་ཀྱི་ཁེ་ཕན་དང་བསྟུན་ནས་སྲིད་ཇུས་ཟིན་གྱི་རེད་མ་གཏོགས། ཅིག་གིས་ང་ཚོ་བོད་པ་གཅིག་པུ་གི་ཆེད་དུ་འདི་བྱས་ཏེ་དཔེ་མི་སྲིད་ཁག་པོ་རེད། ཡིན་ནའི་ད་འདི་གའི་ཚང་མ་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་བརྟེན་ནས་ཡོང་བཞག་པ་རེད་བ། ཨ་ནི་དེ་ནས་ཁོང་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་རེས་ཀྱི་ཨ་རིའི་ཁྲིམས་འཆར་འདི་བརྒྱུད་ནས་ཨ་རིའི་གི་གཞུང་གི་ཅིག་ལས་དོན་བྱེད་ཕྱོགས་ལ་དམིགས་བསལ་འགྱུར་བ་འགྲོ་གི་རེད་པས། གང་ཡིན་ཟེར་ན། སྔོན་མ་ད་ལྟ་ཁྲིམས་འཆར་དེ་འདྲ་གཏན་འབེབས་བྱས་ནས་ད་ལྟ་བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་བཞག་བྱུང་བ་རེད། དེ་ག་ནང་བཞིན་ ཨ་རིའི་ཕྱི་སྲིད་ལས་ཁུངས་ངོས་ནས་གྲོས་ཚོགས་ལ་བོད་ཀྱི་གནས་བབ་ཀྱི་སྙན་ཐོ་ཕུལ་དགོས་ཡ་ད་དེ་འདྲ་བྱུང་ཡོད་པ། ད་ཐེངས་འདི་གི་ཅིག་ལས་དོན་བྱེད་ཕྱོགས་ལ་འགྱུར་བ་འདྲ་ཞིག་ག་རེ་འགྲོ་གི་རེད་དགོངས་ཀྱི་འདུག་ལས་དོན་བྱེད་ཕྱོགས་ད་ལྟ་ངས་ད་གིན་ཞུས་པ་ནང་བཞིན་བྱས་ནས་སྤྱིར་བཏང་ད་ལྟ་ཁྲིམས་འཆར་འདི་stand alone bill རེད། འདི་ཇིམ་མེག་གྷ་ཝན་དང་དམངས་གཙོ་ཚོགས་པ་ནས་ཨ་ནི་སྤྱི་མཐུན་ཚོགས་པ་ནས་Michael McCaul ཁོ་རང་གིས་འདི་བྱེད་དུས་ཁོ་རང་ཡང་གོ་གནས་མཐོ་པོ་རེད། ཕྱི་འབྲེལ་ཚོགས་ཆུང་གི་གྲོས་ཚོགས་འོག་མའི་ཕྱི་འབྲེལ་ཚོགས་ཆུང་གི་དཔོན་པོ་མཐོ་ཤོས་དེ་རེད། དེ་ཡིན་དུས་ད་ལྟའི་འདི་ལ་གནས་བཞག་པ་འདི་སྔས་མའི་གི་2002ལ་ཡོད་བཞག་པའི་གི་སྲིད་བྱུས་འདི་ནང་ལོགས་ལ་དམིགས་བསལ་སྐུ་ཚབ་བསྐོ་ཡ་དང་བོད་པའི་གི་ཆོས་དང་སྐད་ཡིག་དང་རིག་གཞུང་དང་དེ་གའི་ཚང་མ་ལ་སྲུང་སྐྱོབ་བྱེད་དགོས་ཡ་དང་། ཅིག་ཆབ་སྲིད་ཀྱི་རོགས་པ་བྱེད་དགོས་ཡ། ལྷག་པར་དུ་བོད་རྒྱ་འབྲེལ་མོལ་གྱི་གནད་དོན་སྒང་ལ་ལས་ཀ་བྱེད་དགོས་ཡ་དང་། ཨ་ནི་ཅིག་ཆོས་དང་རིག་གཞུང་སྐད་ཡིག་སྲུང་སྐྱོབ་བྱེད་དགོས་ཡ་གནད་དོན་མང་པོ་ཡོད་བསྡད་པ་དེ་གའི་ཚང་མ་ལོ་རྟག་པར་རེ་ཞིག་སྙན་ཐོ་ནང་ལོགས་ལ་ཁོང་ཚོས་ཀྱི་སྟོན་དགོས་ཀྱི་ཡོད་རེད། དེ་འཛིན་སྐྱོང་ངོས་ནས་གྲོས་ཚོགས་ལ་འགན་འཁུར་དགོས་ཡ་གི་ཁྲིམས་ཅིག་ཡིན་པས་སོང་ཙང་། དེ་སྟོན་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་ད་རིང་འདི་ལ་སྣོན་པ་རྒྱག་ཡ་དེ་ལོ་རྒྱུས་ཀྱི་འཁྱོག་བཤད་དེའི་ཐོག་ལ་ཨ་ནི་ཕྱི་སྲིད་ལས་ཁུངས་ཀྱིས་གདོང་ལེན་བྱེད་དགོས་རེད་ཟེར་ཡ་འདི་ད་མ་འོངས་པ་ཕྱི་སྲིད་ལས་ཁུངས་ཀྱིས་ལག་བསྟར་བྱ་དགོས་རེད་བ། འདི་སྣོན་པ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྟ་བར་དུ་ལོ་རྒྱུས་ཀྱི་ཐོག་ལ་རྩོད་པ་རྒྱག་གི་ཡོད་མ་རེད་བ། འོ་འདུག་བྱེད་དུས་ཙམ་པ་ལ་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་འདི་ཁྱད་པར་ཞིག་འགྲོ་གི་རེད། ཨ་ནི་ད་ཁྲིམས་འཆར་འདི་བཏོན་ཐུབ་ཡ་རེད་བ་ལ། བཏོན་ཐུབ་ཡ་ལ་བོད་མིའི་སྒྲིག་འཛུགས་ངོས་ནས་སྐུ་ལས་འདྲ་ཞིག་ག་རེ་བསྐྱོན་ཡོད་རེད། བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཚོས་ཕྱག་ལས་འདྲ་ཞིག་ག་རེ་གནང་དགོས་ཀྱི་ཡོད་རེད། ད་འདི་གཙོ་བོ་འདི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་ང་ཚོ་དོན་གཅོད་ལས་ཁུངས་གཉིས་འགན་འཁྱེར། ཨ་ནི་ཚིག་སྦྱོར་དང་དེ་ཚོའི་ཐོག་ལ་ཡང་ཐོག་མ་ཟིན་བྲིས་དེ་བྱས། དེའི་སྒང་ལ་ཁོང་ཚོ་འབྲེལ་ཡོད་ད་ལྟ་Congressional Staff དེ་ཚོ་མཉམ་དུ་འབྲེལ་བ་བྱེད་དགོས་ཡ་ཚོ་མ་བྱས་ན་ཁོང་ཚོའི་གི་འདོད་པ་དང་མཐུན་པ་ཅིག་གི་འགྲོ་དགོས་ཀྱི་ཡོད་རེད་པ། ང་ཚོའི་འདོད་པ་མཐུན་པའི་གི་ཚིག་སྦྱོར་ཅིག་སླེབས་དགོས་ཀྱི་ཡོད་རེད། དེ་ཡིན་ཙམ་པ་དོན་གཅོད་ཀྱི་འགན་གཙོ་བོ་འཁྱེར། དེ་ལ་ཡང་ཕྱག་རོགས་ཞུ་ཡ་དེ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཞུས། དེའི་སྒང་ལ་ད་ཚིག་ད་འདོད་དྲག་དྲག་གི་འདུག་བས། ལྷོད་དྲག་གི་འདུག་བས། ག་རེ་བྱེད་ཀྱི་འདུག་དེ་ཚོ་ཕྲན་ཁ་དེ་མང་པོ་ཅིག་ཡང་གྲོས་ཚོགས་རང་གི་ད་ལྟ་ཇིམ་མེག་གྷ་ཝན་རང་གི་ལས་ཁུངས་ནང་ལོགས་ནས་ལས་བྱེད་འབྲེལ་ཡོད་ལས་བྱེད་ཡོད་རེད། CECC གི་ལས་བྱེད་ཁོང་ཚོས་འགན་འཁྱེར་བྱས། ད་ཁོང་ཚོ་ལོ་མང་པོ་ཁྲིམས་དང་ཁྲིམས་འཆར་དང་དེ་ཚོ་ཁྲིམས་སྲོལ་གྱི་ལས་དོན་སྒང་ལ་དུས་ཚོད་མང་པོ་བཏང་། འགྲོ་ལུགས་འགྲོ་སྟངས་ཆ་ཚང་ཤེས་ཀྱི་ཡོད་པ་སོང་ཙང་ཁོང་ཚོས་མཉམ་དུ་འགན་འཁྱེར་བྱས། ད་དེ་མང་པོ་ཅིག་གི་མཉམ་རུབ་ཀྱི་ཐོག་ནས་བྱས་ཅིག་རེད་མ་གཏོགས་ཅིག་གི་སྒྲིག་འཛུགས་གཅིག་དང་གང་ཟག་གཅིག་གིས་བྱེད་ཐུབ་ཡ་དེ་འདྲ་མ་རེད། དེ་སྔ་བྱུང་བཞག་པ་དེ་ཚོའི་མཉམ་རུབ་ཀྱི་ནུས་པ་རེད། ད་ལྟ་ཡིན་པ་ཡིན་ནའི་མཉམ་རུབ་ཀྱི་ནུས་པ་རེད། ད་ད་ལྟ་གྲོས་ཚོགས་འོག་མ་ལ་གཞི་ནས་བཏོན་པ་རེད། གྲོས་ཚོགས་གོང་མ་ལ་གཞི་ནས་འགྲོ་དགོས་རེད། དུས་ཚོད་འགོར་གྱི་རེད། ད་གལ་སྲིད་ཁྲིམས་འཆར་དེ་འདྲས་ཀྱི་བར་བོད་ཀྱི་དཀའ་རྙོག་སེལ་ཡ་ལ་ཅིག་ནུས་པ་འདྲ་ཞིག་ཐོན་གྱི་ཡོད་པ་ཡིན་ན། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་རྒྱལ་ཁབ་གཞན་ལ་དེ་འདྲས་ཀྱི་ཨ་ནི་ཐབས་ཤེས་གནང་གི་ཡོད་མེད་དེ་ཅིག་བཀའ་འདྲི་ཞུ་བ་དྲན། ད་དེ་ཚོ་ད་ལྟ་ཁ་སང་ང་ཚོ་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཚོགས་པའི་སྐབས་ལ་ཡིན་ནའི་ནམ་རྒྱུན་ང་ཚོ་བརྗོད་གཞི་ཚོ་མང་ཆེ་བ་ཅིག་བོད་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་སྐོར་ལ་རེད། སྐད་ཡིག་སྐོར་ལ་རེད། ཆོས་དད་རང་མོས་སྐོར་ལ་རེད། ཁོར་ཡུག་སྐོར་ལ་དེ་འདྲའི་གཏམ་བཤད་བྱེད་ཡ་ཚོ་མང་ང་བཞག་གི་ཡོད་རེད། ད་རིང་དཔལ་ལྡན་ཚོགས་གཙོ་དང་ཚོགས་གཞོན་ཚོགས་གཞོན་མཉམ་དུ་གོ་བསྡུར་བྱས་བྱས་ང་ཚོ་བརྗོད་གཞི་དེ་ཡང་གནད་དོན་སྒང་ལ་མ་ཡིན་པ་བྱས། གནད་དོན་དེ་གའི་དེ་ང་ཚོ་རྒྱབ་ལྗོངས་ཡིག་ཆ་ནང་ཡོད་ཡོད་པ་རེད། ལྷག་པར་དུ་ཚོགས་ཆེན་དེ་འདྲའི་ཚོགས་པའི་སྐབས་ལ་གྲོས་ཚོགས་འཐུས་མི་ཕེབས་མཁན་མང་ཆེ་བ་ཅིག་ང་ཚོ་བོད་པའི་གནད་དོན་མགོ་ཚོས་ནས་ཡོང་གི་ཡོད་རེད། ད་རིང་ང་ཚོ་ལས་རིམ་འདི་བང་སྒྲིག་པའི་སྐབས་ལས་དོན་བྱེད་ཕྱོགས་མ་འོངས་པར་སྒྲུབ་ཕྱོགས་སྐོར་ལ། དེ་ཡིན་དུས་ཙམ་པ་བློ་མཐུན་པའི་རྒྱལ་ཁབ་ནང་ཁུལ་ཕར་ཚུར་ག་འདྲས་ནུས་པ་བཏོན་ཐུབ་ཀྱི་རེད། གཅིག་གིས་གཅིག་ལ་ཕར་འགྲེལ་བཤད་རྒྱབ། Like minded countries ཡ། དེ་དང་ཨ་ནི་བོད་དོན་གྱི་འགྲེལ་བཤད་རྒྱབ་པའི་སྐོར་ལ་འགྱུར་བ་བཏང་དགོས་ཡ། Narratives དེ་གཉིས་དེ་ད་རིང་བརྗོད་གཞི་གཙོ་བོ་བཞག་བྱས། ཅིག་ང་ཚོ་འགྲེལ་བཤད་རྒྱབ་སྟངས་ག་འདྲས་རྒྱག་གི་ཡིན་པ། ལས་ཀ་བྱེད་སྟངས་ག་འདྲས་བྱེད་ཀྱི་ཡིན་པ་ཟེར་ཡ་དེ་གཉིས་སྒང་ལ་བཞག་ཡོང་དུས་ཙམ་པ། ཨ་ནི་མ་འོངས་པ་ད་ལས་ཀ་ག་རེ་བྱས་པ་ཡིན་ནའི་ཨ་མི་རི་ཀའི་གཙོ་གྱུར་པའི་གི་ཨ་ནི་བྱང་ཕྱོགས་ད་བྱང་ཨ་མི་རི་ཀ་ནང་ཡིན་ན་ཁེ་ན་ཌ་རེད། ཁེ་ན་ཌ་གྲོས་ཚོགས་འཐུས་མི་ཚོ་ཕེབས་ཡོད་རེད། ཁོང་ཚོས་ད་རིང་འདིའི་ནང་ལ་ཨ་མི་རི་ཀའི་གི་ལས་དོན་བྱེད་ཕྱོགས་འདི་གི་བཟང་ཕྱོགས་ཀྱི་བསླབ་བྱ་ལེན་བྱས་ཡང་ཁེ་ན་ཌ་ལ་བྱེད་དགོས་ཡ་དེ་འདྲའི་ཁོ་རང་ཚོ་བང་སྒྲིག་ཕྱིན་པ་རེད། དེ་བཞིན་གྱི་ད་རྒྱལ་ཁབ་གཞན་པ་ནས་གྲོས་ཚོགས་འཐུས་མི་ཕེབས་པ་ཚོས་ཀྱིས་དེ་ནས་སློབ་སྦྱོང་ཅིག་བླངས་ནས་ཕེབས་ཡོད་རེད་བ། ད་ཡིན་ནའི་རྒྱལ་ཁབ་སོ་སོ་སོའི་གི་སྲིད་བྱུས་འཛིན་སྟངས་མ་འདྲ་ཡོད་རེད། རྒྱལ་ཁབ་སོ་སོ་སོའི་གི་ཆབ་སྲིད་ཀྱི་འགྲོ་ལུགས་མི་འདྲ་ཡོད་རེད། དཔེར་ན་ཨ་མི་རི་ཀ་སྲིད་འཛིན་ལམ་ལུགས་རེད། དེའི་གྲོང་པ་ད་ག་རང་ཁེ་ན་ཌ་རེད་དེ། ཁེ་ན་ཌ་དེ་ཡང་དབྱིན་ཇིའི་གི་གྲོས་ཚོགས་ཀྱི་ལམ་ལུགས་འགྲོ་སྟངས་ད་ལྟ་རྒྱ་གར་འགྲོ་སྟངས་ནང་བཞིན་ཅིག་འདུག་ཟེར་དུས་ཙམ་པ་ལ་ང་ཚོ་ཅིག་ཞུ་གཏུག་དང་དེ་འདྲའི་གི་ལས་འགུལ་སྤེལ་དུས་ཙམ་པ་ལ་ཆབ་སྲིད་ཀྱི་འགྲོ་སྟངས་ཆ་ཚང་ཤེས་བྱས་གང་ལྟར་བ་ཊན་ག་རེ་མནན་པ་ཡིན་ན་གློག་ག་རེ་འབར་ས་རེད་འདི་ཤེས་དགོས་ཀྱི་ཡོད་རེད་ད། འདི་བྱེད་ཐུབ་ཡ་གི་གནས་སྟངས་ཤིག་སྒང་ལ་ང་ཚོ་སླེབས་དགོས་ཀྱི་ཡོད་རེད། བྱས་ཙང་མ་འོངས་པར་ལས་ཀ་ག་རེ་བྱས་པ་ཡིན་ནའི་ད་ལྟ་ང་ཚོ་དང་བླངས་ཞུ་གཏུག་གི་ལས་འགུལ་བྱས་པ་ཡིན་ནའི་དཔེར་ན་ཡིན་ནའི་དོན་གཅོད་རྣམ་པ་ཚོ་དམིགས་སུ་བཀར་ནས་གྲོས་ཚོགས་དང་གཞུང་དང་ཅིག་བརྒྱུད་ལམ་ཁག་དང་དེ་བློ་འདོན་ལྟེ་གནས་ཁང་ཚོར་འབྲེལ་བ་བྱེད་པའི་སྐབས་ལ་ཡང་གནད་འགག་ཟིན་དགོས་ཡ་དང་། ཚང་མ་ལ་ང་ཚོ་སྙོབ་ཐུབ་ཡ་ཡོད་མ་རེད་པ། ང་ཚོ་མིའི་ནུས་པ་དང་དཔལ་འབྱོར་གྱི་ནུས་པའི་ཐོག་ནས་རྒྱ་མི་ནང་བཞིན་ང་ཚོ་ཁ་གཏད་བཅག་ཐུབ་ཡ་ཡོད་མ་རེད། ཡིན་ནའི་ནུས་པ་གང་ཡོད་པ་འདི་ཁོ་དམིགས་ས་གཅིག་ལ་དམིགས་བྱས་བློ་སྒྲིམ་བྱས་ང་ཚོ་ལས་ཀ་བྱེད་ཐུབ་པ་འདྲ་བོ་ཞིག་ན་ང་དང་མི་འདྲ་ནུས་པ་ཞིག་ཐོན་གྱི་རེད་བསམ་པའི་རེ་བ་རྒྱག་གི་ཡོད་རེད། ད་གོང་ད་གསུངས་ནང་བཞིན་རེད། ད་དོན་གཅོད་ཁག་རེད། བོད་མིའི་སྒྲིག་འཛུགས་ངོས་ནས་བོད་ཐོག་ལ་ ཕྱག་ལས་གནང་དང་གནང་བཞིན་པ་རེད། ད་སྤྱིར་བཏང་ཅིག་བོད་དོན་རྒྱབ་སྐྱོར་ཚོགས་པ་རེད། མི་མང་དཀྱུས་མའི་ངོས་ནས་དེ་ཚོ་ལ་ཅིག་ཐུགས་ཕན་གསོས་ཀྱི་ཕྱག་ལས་གནང་ཡས་དེ་འདྲ་ཡོད་རེད། དེ་ཡོད་དོ་ཡོད། ད་ཡོད་དོ་ཡོད། ད་ལྟ་དེ་ང་ཚོ་བཀའ་ཤག་སྐབས་16་གི་ཟླ་ཉིན་ཕྱི་ཟླ་11ཚེས་5ཉིན་མོ་དེ་ཛུ་རིག་ལ་ད་ལྟ་ང་ཚོ་ཞུ་གཏུག་ལས་འགུལ་དེ་འགོ་བརྩམས་པ་ཅིག་རེད། འགོ་བརྩམས་རེད། ད་ཡིན་ནའི་འདི་ལས་གཞི་འདི་གསར་པ་ཡིན་དུས་ཙམ་པ་ལ་ཕྱི་དྲིལ་ལས་ཁུངས་འགན་འཁྱེར་མཁན་ལས་བྱེད་ཚོ་ཡིན་ནའི་ཅིག་གོམས་དགོས་ཀྱི་འདུག་ང་ཚོའི་གི་གནས་ཚུལ་འགྲོ་སྟངས་འདི་Information Management System དེ་ད་ལྟ་ཆ་ཚང་བ་ཅིག་ང་ཚོ་འདོད་པ་ཡོད་པ་ནང་བཞིན་ཆུ་ནང་བཞིན་རྒྱུག་གི་མི་འདུག་ཏོག་ཙམ་འགག་བསྡད་ཀྱི་འདུག་དེ་ཚོ་ཕྲན་ཁ་དེ་སངས་ཡ་དེ་ག་འདྲས་སངས་དགོས་ཀྱི་ཡོད་མེད་དང་། ལྷག་པར་དུ་ཕྱི་རྒྱལ་ནང་དེབ་སྐྱེལ་བྱས་བཞག་པའི་ད་ལྟ་དང་བླངས་པ་ཚོ་ཡིན་པ་ཡིན་ན་ད་ལྟ་ང་ཚོ་མུ་མཐུད་ནས་འབྲེལ་བ་ཅིག་ཚགས་ཚུད་ཅིག་ཡོང་ཐུབ་ཀྱི་མི་འདུག་དེ་གས་དེ་ཡར་རྒྱས་གཏང་དགོས་ཀྱི་འདུག་དེ་བྱས་པའི་བརྒྱུད་ནས་ད་ཅིག་ཕྱིའི་རྒྱལ་ཁབ་ནང་སླེབས། ལུང་པ་དེ་གི་མི་སེར་ཆགས། འགྲོ་སྟངས་ཤེས། སྐད་ཡིག་ཤེས། དེ་འདྲ་ཞུ་བསམ་པ་ད་དེ་ཚོ་ཕྲན་ཁ་དེ་ལ་བོད་ནང་ལོགས་ལ་གནས་ཚུལ་ག་རེ་ཆགས་ཀྱི་འདུག་དེ་གས་དེ་ཕར་ཅིག་མཁོ་སྤྲོད་བྱེད་ཐུབ་པ་ཡིན་ན། བོད་པ་གཞོན་སྐྱེས་དེ་གས་དེ་དཔེ་གནས་ཚུལ་ཆ་ཚང་གི་མགོ་ཚོས་ངེས། ཨ་ནི་ཅིག་མ་འོངས་པ་བོད་དོན་སྐོར་ལ་ག་བ་ཅིག་ལ་ག་འདྲ་ཅིག་ལ་ཞུ་དགོས་ཀྱི་ཡིན་ན་ཞུ་ཐུབ་ཡས་ཀྱི་གནས་སྟངས་ཅིག་ང་ཚོ་བཟོ་ཡས་ཀྱི་རེ་བ་དེ་རྒྱབ་དགོས་པ་རེད་ད། དེ་བྱེད་དུས་ད་ང་ཚོའི་མི་རབས་འདི་ངས་དུས་རྒྱུན་ལབ་ཀྱི་ཡོད་པ་ནང་བཞིན་ང་ཚོ་མཚམས་སྦྱོར་གྱི་མི་རབས་རེད། ད་མི་རབས་གསར་པ་ལ་ཡ་འགན་སྤྲད་པ་ལ་ཨ་ལས་དང་པོ་མི་རབས་གསར་པ་དེ་གས་དེ་འགན་འཁྱེར་ཐུབ་ངེས་ཀྱི་གནས་བབ་ཅིག་བཟོ་དགོས་ཀྱི་ཡོད་རེད་པ། ད་ལྟ་འདིའི་རིམ་པ་མཚམས་དེ་སླེབས་བསྡད་ཡོད་རེད། ལགས་སོ། ད་ད་ལྟའི་གི་ཁྲིམས་འཆར་དེ་ད་གྲོས་ཚོགས་འོག་མའི་ནང་ལ་བཏོན་པ་ཙམ་མ་གཞི་ད་ལྟ་ཁྲིམས་ཁོ་རང་ཆགས་ཡོད་མ་རེད་པ། ད་འདིའི་བརྒྱུད་རིམ་འདི་ཅིག་ག་འདྲས་འདྲ་ཅིག་འགྲོ་དགོས་ཀྱི་རེད། ཨ་ནི་ག་ཚོད་འགོར་གྱི་རེད་ལ། དངོས་སུ་ཁྲིམས་ ཆགས། དུས་ཚོད་ཏག་ཏག་ད་ལྟ་ལབ་ཐུབ་ཡ་ཁག་པོ་རེད་ཤག་ག་རེ་ཟེར་ན། ད་ལྟ་ཁྲིམས་འདི་ད་ལྟའི་གི་གྲོས་ཚོགས་འདི་གི་དུས་ཡུན་རིང་ག་ལ་བཏོན་པ་རེད་པ། ད་ཁོ་ཚོའི་midterm election དེ་བར་མའི་གི་འོས་བསྡུ་དེ་སླེབས་ཀྱི་ཡོད་རེད། བར་མའི་འོས་བསྡུ་སླེབས་དུས་སྤྱི་ཟླ་དང་པོའི་བར་དུ་སྤྱི་ཟླ་11ནང་ལོགས་ག་ལ་གང་འཚམ་ཧ་གོ་འགྲོ་གི་རེད་ད། དམངས་གཙོ་ཚོགས་པ་ག་ཚོད་སླེབས་སོང་། སྤྱི་མཐུན་ཚོགས་པ་ག་ཚོད་སླེབས་ཡིན། ད་འདི་ག་ཚོད་སླེབས་མ་སླེབས་ང་ཚོའི་གི་བོད་པའི་གི་ཁྲིམས་འཆར་དེ་གང་ལ་ཁྱད་པར་ཞིག་འགྲོ་ཡ་ཡོད་མ་རེད། སྟབས་ཡག་ག་ཅིག་ལ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་བརྟེན་ནས་རེད། བོད་ནང་ལོགས་ལ་བོད་མི་ཚོ་དཀའ་ལས་རྒྱག་མཁན་ཚོས་གི་བོད་ཀྱི་གནད་དོན་ཟེར་དུས་གྲོས་ཚོགས་གོང་འོག་གཉིས་དང་ཆབ་སྲིད་ཚོགས་པ་གཉིས་ཀ་གི་རྒྱབ་སྐྱོར་ཡོད་པ་འདྲ་ཅིག་རེད། སྐུ་ངོ་གདེང་ཚོད་ཆ་ཚང་ཡོད་ན། ཡོད་རེད་ཡོད། དེ་ནང་ད་ཡོད་མ་རེད། ད་ཡང་དུས་ཚོད་ག་ཚོད་འགོར་གི་རེད་ལབ་ན། ད་ད་ལྟ་འོས་བསྡུ་གི་ལས་རིམ་སྒང་ལ་ད་ཁོང་ཚོ་ཤུགས་ཆེན་པོ་རྒྱབ་རན་རེད། དེ་ཡིན་དུས་ད་ལྟ་ནས་བྱས་ནས་སྤྱི་ཟླ་11བར་དུ་ད་འོས་བསྡུ་གི་ལས་རིམ་སྒང་ལ་ཞེ་པོ་ཅིག་དུས་ཚོད་བཏང་དུས་ཙམ་པ་གྲོས་ཚོགས་ཀྱི་ལས་རིམ་སྒང་ལ་དུས་ཚོད་བཏང་ཐུབ་ཀྱི་མ་རེད། དེ་ཡིན་དུས་ཙམ་པ་midterm དེ་ཚར་ནས་བར་མའི་གི་འོས་བསྡུ་དེ་ཚར་ནས་ད་གྲོས་ཚོགས་འཐུས་མི་གསར་པ་དེ་གས་དེ་ཕལ་ཆེར་སྤྱི་ཟླ་དང་པོ་ཙམ་ལ་དམ་བཅའ་ཕུལ་ཡོང་གི་རེད། དེའི་རྗེས་ལ་ཡང་ཡང་བསྐྱར་བགྲོ་གླེང་བྱེད་ཡ་དང་དེ་ཚོ་གི་ད་རིམ་པ་ཁོང་ཚོས་མར་བཀབ་བྱེད་ཡ་དང་། ཡང་ཁྲིམས་འཆར་འདི་Judiciary Committee ཟེར་ཡ་དེ་ལ་ཡང་འགྲོ་དགོས་རེད་འགྲོ་དགོས་མ་རེད། འདི་གི་ཡང་ཁྲིམས་འདི་གཏན་འབེབས་བྱས་པའི་རྒྱུ་མཚན་ལ་བརྟེན་ནས་དེ་སྔ་ཁྲིམས་གཏན་འབེབས་བྱས་བཞག་པ་དེ་ཚོ་ལ་དོ་ཕོག་ག་རེ་འགྲོ་གི་འདི་ལྟ་དགོས་ཀྱི་རེད། དེ་ནས་ཨ་ནི་གྲོས་ཚོགས་འོག་མའི་ནང་ལོགས་ལ་ཡང་ཐག་གཅོད་དགོས་ཀྱི་རེད། གྲོས་ཚོགས་གོང་མའི་ནང་ཐག་གཅོད་ཚར་ནས་གཞི་ནས་གྲོས་ཚོགས་གོང་མ་ནང་ལ་འཁྱེར་དགོས་ཀྱི་རེད། གྲོས་ཚོགས་གོང་མ་ནང་ལ་ཡར་སླེབས་དུས་ཙམ་པ་ལ་ཡང་གྲོས་ཚོགས་གོང་མའི་གི་ངོས་ནས་ཐ་སྙད་ཁ་ཤས་ཅིག་འདོད་པ་ཡོད་མེད་དེ་འདྲ་བྱུང་ན་ཡང་འདི་reconcile ལབ་ནས་ཡང་འདི་གཉིས་གཉིས་མཐུན་པ་བཟོ་དགོས་པ་རེད། གྲོས་ཚོགས་གོང་འོག་གཉིས་ཀ་གི་མཐུན་པ་བཟོས། ཨ་ནི་གཞི་ནས་གཏན་འབེབས་བྱས། ཨ་ནི་དེ་ནས་སྲིད་འཛིན་ལས་ཁུངས་ལ་ཡར་ཕྱིན་བྱས་མཚན་རྟགས་བསྐྱོན་ནས་ད་ཁྲིམས་ཆགས་དགོས་རེད་པ། བརྒྱུད་རིམ་འདྲ་བོ་དེ་འདུག་སེ་རེད། ད་ཡིན་ནའི་མཐའ་གཅིག་ཏུ་འདི་ག་ཟེ་ག་རེ་ཟེར་ནས་ལབ་ཐུབ་ཀྱི་མ་རེད། ད་ཡིན་ནའི་ང་ཚོ་གང་མགྱོགས་མགྱོགས་ཅིག་ལོ་གཅིག་གཅིག་ཕྱེད་ཀ་ནང་ལོགས་ལ་ཚར་ཐུབ་ཡག་གི་རེ་བ་ཞུ་གི་ཡོད། སྐུ་ངོ་ད་ལྟ་ཁྲིམས་འཆར་དང་འབྲེལ་བའི་ང་ལ་དམིགས་བསལ་ད་དྲི་བ་འདུག་གམ་ཟིན། སྐུ་ངོའི་ངོས་ནས་ཡང་ངེད་ཀྱིས་ཅིག་བཀའ་འདྲི་མ་ཞུས་པ་ད་གསུང་དགོས་ཡ་དེ་འདྲ་ཡོད་ན་གསུང་ཤག་འགྲིག་གོ། ད་འདི་དམིགས་བསལ་ཞུ་ཡས་གང་ཡང་མི་འདུག་ད་གལ་ཆེ་ཡ་དེ་ང་ཚོས་ད་ལྟ་བར་དུ་ལས་ཀ་བྱས་བཞག་པ་འདི་ཚོའི་སྒང་ལ་ཡང་ད་སྣོན་པ་འདྲ་བོ་ཅིག་རྒྱ་ནག་གིས་བསམ་བློ་བཏང་དགོས་ཡ་ཅིག་གང་ལྟར་ཨོ་ད་བོད་པའི་འདི་དཀའ་རྙོག་འདིའི་སྒང་ལ་ང་ཚོ་སྐད་ཆ་མ་བཤད་ན་འདི་ཡང་གནས་སྟངས་གཞན་པ་ཅིག་སྒང་ལ་འགྲོ་ཡ་གི་ཉེན་ཁ་འདུག་བསམ་ཡ་ཅིག་བྱུང་བ་ཡིན་ན་ཁོ་ཚོ་ཡིན་ནའི་བསམ་བློ་བཏང་དགོས་ཅིག་ག་རེ་ཟེར་ན་ཁོ་ཚོ་ཁོ་རང་ཚོའི་རྒྱལ་སྒོ་ཁེ་ཕན་ལྟ་དགོས་རེད་བ། འོ་དེ་འདྲ་བྱེད་དུས་ད་ང་ཚོ་ཐབས་ཇུས་ག་རེ་བསྒྲིགས་པ་ཡིན་ནའི་བསམ་བློ་མང་པོ་ཞིག་བཏང་བྱས། མི་དང་རྒྱུ་ང་རང་ཚོའི་འགྲོ་སོང་བཏང་གཞན་པ་ལ་ཁེ་ཕན་རག་ཡ་དེ་འདྲ་མ་ཡིན་པ་ང་རང་ཚོ་རང་ལ་ཁེ་ཕན་རག་ཡ་གི་བསམ་བློ་དེ་བཏང་ནས་བྱེད་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ང་ཚོ་ཅིག་སླེབས་ས་ཅིག་སླེབས་ཐུབ་ཀྱི་རེད་བསམ་གྱི་འདུག་རྒྱུན་ལྡན་ནང་བཞིན་ཕྱིན་བསྡད་བསྡད་པ་ཡིན་ན་ཕན་ཐོགས་ཡ་ཡོད་མ་རེད། ཡིན་ནའི་ང་ཚོ་ད་ལྟ་འདི་ཚོ་བྱེད་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཡང་ཁ་ཤས་ཀྱིས་འགྲེལ་བཤད་རྒྱབ་སྟངས་ཀྱི་ཐོག་ནས་ཕལ་ཆེར་ཨོ་བོད་མིའི་སྒྲིག་འཛུགས་ཡང་ལངས་ཕྱོགས་འགྱུར་བ་བཏང་ཡ་ཡིན་ས་རེད་བསམ་པ་དེ་བདེན་པ་མ་རེད། བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དེ་གཏན་ལ་ཕབ་པའི་དབུ་མའི་ལམ་སྲིད་བྱུས་དེ་སྲིད་བྱུས་དེ་ད་ག་རང་རེད། ཡིན་ནའི་ཐབས་ཇུས་སྲིད་བྱུས་འདིའི་འོག་ནས་ལས་དོན་སྒྲུབ་སྟངས་ཀྱི་ཐབས་ཇུས་དེ་ད་བཀའ་ཤག་སོ་སོ་སོ་སླེབས་དུས་སྲིད་སྐྱོང་ཡིན་ནའི་རེད། བཀའ་ཤག་ཡིན་ནའི་རེད། དེ་གི་ཀླད་པ་དཀྲུགས་བྱས་ད་ག་རེ་ཞིག་གང་བྱེད་དགོས་ཀྱི་འདུག་འདི་བསམ་བཏང་ཡ་དེ་གལ་ཆེན་པོ་རེད་བ། ད་དེ་འདྲ་བཀའ་ཤག་སྐབས་16དེ་འདྲའི་ལམ་ཁ་ཞིག་གང་འགྲོ་བསྡད་ཀྱི་ཡོད། དེ་ནས་ཁོང་འདི་ཅིག་བཀའ་འདྲི་ཞུ་བར་དྲན་སོང་། ད་ཉེ་བའི་ཆར་སྐུ་ངོས་ཀྱིས་འདི་གཞིས་ཆགས་ཁག་མང་པོ་ཅིག་སྐོར་སྐྱོད་གནང་བ་ད་ཧ་ལམ་ཆ་ཚང་དེ་ཚོ་སྐོར་སྐྱོད་གནང་གྲུབ་སོང་བ། གཞིས་ཆགས་ཁག་འདི་གའི་ཆ་ཚང་སྐོར་སྐྱོད་གནང་སྐུ་ངོས་ཀྱིས་ད་དམིགས་བསལ་ལས་དོན་ཨོ་འདི་འདྲས་ཅིག་བྱེད་དགོས་འདུག་བསམ་པའི་གི་ཅིག་ བསམ་བློ་གསར་པ་དེ་འདྲ་འཁོར་ཡོད་མེད་ཅིག་དེ་བཀའ་འདྲི་ཞུ་བ་དྲན། ད་དེ་འདྲའི་དེ་མང་པོ་རེད། ད་ལྟ་དཔེ་ཀླད་པའི་ནང་ཁེངས་བྱས། ད་ལྟ་ཟླ་བ་གཅིག་དང་ཟླ་བ་གཅིག་དང་ཕྱེད་ཀའི་ནང་ལོགས་འདི་ག་ཚང་མ་བང་སྒྲིག་དགོས་ཀྱི་རེད་ད། ད་གལ་ཆེ་ཤོས་གང་ལྟར་སྤྱི་ཚོགས་འདི་འཚོ་གནས་ཐུབ་ཡ་ལ། ཨ་ནི་གཞིས་ཆགས་ནང་ལོགས་ལ་མི་གནས་ཐུབ་ཡ་ལ་ག་རེ་བྱེད་དགོས་ཀྱི་འདུག་ཟེར་ཡ་དེ་རེད། དེ་བྱེད་དུས་ཙམ་པ་ལ་ད་བོད་ནས་ཚུར་ཡོང་བཞག་པ་སྡོད་ཁང་མེད་པ་རྡ་རམ་ས་ལ་ལྡི་ལི་ཨུ་ཏར་ཁཱནྡ་བལ་ཡུལ་དེ་ཚོ་ནང་ལ་ཡོད་བསྡད་པ་དེ་ག་ད་བལ་ཡུལ་བལ་ཡུལ་ནང་ལོགས་བྱེད་དགོས་བྱེད་ཀྱི་རེད། རྒྱ་གར་རྒྱ་གར་ནང་ལོགས་བྱེད་དགོས་བྱེད་ཀྱི་རེད། དེ་ཚོ་ཕྲན་ཁ་དེ་གཞིས་ཆགས་ནང་ལོགས་ལ་མར་རང་འཇགས་གནས་ཐུབ་ཡ་ལ་ང་ཚོས་ག་རེ་བྱེད་ཐུབ་ཡ་འདུག་དེ་དང་ཨ་ནི་འཚོ་གནས་ཐུབ་ཡ་ལ་ཡ་ཅིག་མི་མང་མེད་མཁན་གནས་བྱས་ཅིག་འཚོ་བ་སྐྱེལ་ཐུབ་ཡ་གི་ལས་གཞི་ག་རེ་བཟོ་ཐུབ་ཡ་འདུག་ད་དེ་ཚོ་ང་ཚོ་རིམ་པ་མང་པོ་ཞེ་པོ་ཅིག་ཡོད། དེ་ཚོ་འགྲེལ་བཤད་བརྒྱབ་པ་ཡིན་ན་ཡང་དེ་ག་རང་ལ་ཡང་ག་ལ་གང་འཚམ་ཅིག་འགོར་འགྲོ་གི་རེད། ཡིན་ནའི་སོ་ནམ་འདེབས་ལས་འདྲ་པོ་བྱས་ནས་ང་ཚོ་སྨན་རྩྭ་ཁང་ཤུགས་རྒྱག་ག་ཚོད་ད་དེ་ཚོ་རིགས་དེ་ཚོ་མང་པོ་ཅིག་བང་སྒྲིག་དགོས་ཡོད། འདི་བཀའ་འདྲི་ཞུ་གི་ཡིན། ཉེ་ཆར་ཁེ་ན་ཌ་ལ་ད་ལྟ་བོད་པའི་བུ་གཅིག་གིས་བུ་མོ་གཅིག་ལ་མེ་བརྒྱབ་པའི་གནས་ཚུལ་ཅིག་བྱུང་སོང་། དེའི་རྗེས་ལ་ཧྥ་རན་སི་ལ་ཉེ་ཆར་རང་ཡང་རྒྱ་མིའི་ཟ་ཁང་གཅིག་ནང་བོད་པའི་བུ་གཅིག་གྲི་བརྒྱབ་ནས་བསད་པའི་གནས་ཚུལ་ཅིག་བྱུང་སོང་། ད་དེའི་སྔོན་ལ་ཨ་རི་རེད་སུད་སི་དུ་བ་བྱུང་བསྡད་ཀྱི་འདུག་ད་ཅིག་སེམས་ཀྱི་བདེ་བ་མ་ཐོབ་པ་འདྲ་པོ་ཅིག་བོད་པ་འདི་གས་ལ་རོ་དངོས་གནས་ཕ་གི་རང་དབང་མེད་པར་ཅིག་དྲག་པོའི་ཐོག་འགྲོ་ཡས་ཀྱི་ཅིག་དེ་འདྲའི་འདྲ་པོ་ཅིག་སླེབས་བསྡད་ཀྱི་འདུག་དེ་གའི་ཐོག་ལ་སྐུ་ངོ་གི་ལམ་སྟོན་དང་ཅིག་དམིགས་བསལ་བཀའ་གནང་ཡས་འདྲ་པོ་དེ་འདྲ་ཁོང་ཚོར་ཡང་མིན་ན་འབོད་སྐུལ་གནང་ཡས་འདྲ་པོ་དེ་འདྲ་དམིགས་བསལ་ཡོད་མེད་དེ་བཀའ་འདྲི་ཞུ་དགོས་སོང་། དེ་ཏོག་ཙམ་དངོས་ཉེ་བོ་རེད་ཞུ་འདུག་བ། དེ་ལྷག་པར་དུ་ང་རང་ཚོ་བོད་པའི་ནང་ལོགས་ལ་གནས་ཚུལ་ཆགས་ད་མི་རྒྱ་མི་གིས་བརྡུངས་ནས་བསད་བྱས་པ་དེ་ཁོ་རང་གནད་དོན་ཁག་ཁག་རེད། དེ་ཡང་ཆབ་སྲིད་ཀྱི་ངོ་བོ་ཡོད་རེད་ཡོད་མ་རེད་ཟེར་ཡ་དེ་ང་ཚོ་རྒྱུ་དང་རྐྱེན་དུ་ཚང་མ་ཡག་པོ་བྱས་ནས་བལྟས་ནས་ལས་འགུལ་ག་རེ་སྤེལ་ནས་སྤེལ་དགོས་ཀྱི་རེད་མ་གཏོགས་ཅིག་གིས་ཧ་བ་ཧུ་བ་ཞེ་པོ་ཅིག་བྱས་དེའི་སྒང་ལ་ལུང་པའི་གི་ཁྲིམས་དང་མ་མཐུན་པ་དེ་འདྲ་བྱས་པ་ཡིན་ན་ང་རང་ཚོ་ཚུར་གྱོང་རག་ཡ་གི་ཉེན་ཁ་དེ་ཡོད་དེ་རེད། དེ་ཡིན་ཙང་མ་དེ་ཡིན་གཅིག་མིན་གཅིག་གཟབ་གཟབ་བྱེད་རོགས་བྱེད་ཟེར་ནས་ཁ་སང་རང་དུ་བ་ཧྥ་རན་སི་དུ་བ་ཁོང་ཚོ་ཕྱིན་བྱས་མོ་ར་ཨ་ལོ་རྒྱག་པ་བཟོ་འདྲ་དེ་འདྲ་བྱས་ནས་ད་ལྟ་ངས་དོན་གཅོད་དང་འབྲེལ་ཡོད་ཚོ་ལ་སྐད་ཆ་དྲིས་པའི་སྐབས་ལ་སྐྱོན་ཆེན་པོ་རང་བྱུང་མེད་པའི་བཟོ་འདྲ་ཞིག་འདུག་དེ་ཚོ་དྲན་ག་དེ་སྒྲིག་འཛུགས་དང་དེ་འདྲས་ཀྱི་འགོ་ཁྲིད་ནས་བྱས་བཞག་པ་དེ་འདྲས་མ་ཡིན་པ་བྱས་བྱས་ཁོ་རང་ཚོ་རང་དང་དུ་བླངས་བྱས་བ་སི་གཉིས་ཕྱིན་བྱས་འདུག་ཕྱིན་བྱས་བཞག་ཡོད་ས་རེད། སྒྲིག་འཛུགས་ངོ་བོ་ཐོག་ནས་ང་ཚོས་བོད་ཀྱི་སྦེལ་ཇམ་དོན་གཅོད་ལ་སྐད་ཆ་བཤད་པ་ཡིན། པེ་རི་སི་ལས་བྱེད་འབྲེལ་ཡོད་ལས་བྱེད་ལ་འབྲེལ་མཐུད་པ་ལ་སྐད་ཆ་བཤད་པ་ཡིན། ཐུགས་རྗེ་ཆེ། ང་ཚོའི་སློབ་གསོ་རྒྱག་ཡ་དེ་ག་དུས་ཡིན་ནའི་ལྷིང་པོ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། གནད་དོན་ཡོང་གི་རེད། ང་ཚོའི་མི་བསད་པ་ཡོང་གི་རེད། ཕར་བསད་པ་དེ་འདྲ་ཡོང་སྲིད་ཀྱི་རེད། ག་རེ་ཡིན་ནའི་དང་པོ་རྒྱུ་དང་རྐྱེན་དེ་ཉེན་རྟོག་པས་ཞིབ་འཇུག་བྱེད་བཞིན་པ་ཡིན་པས་སོང་ཙང་དེ་གསལ་པོ་ཅིག་མ་ཆགས་བར་དུ་ང་ཚོས་དེ་ངོ་བོ་ཅིག་སྤྲད་བཞག་པ་ཡིན་ན་ཨ་ནི་ཡང་མ་འོངས་པ་ཨབ་སུ་མ་བསྡུ་ཡག་གི་ཉེན་ཁ་འདྲ་བོ་དེ་འདྲ་ཡོད་པ་རེད། ད་ད་ལྟ་ཁེ་ན་ཌ་ལ་ཡ་ཅིག་བོད་པའི་ཕྲུ་གུ་ཅིག་གིས་ད་དེའི་སྔོན་ལ་ང་འགྲོ་བའི་སྐབས་ནས་གནས་ཚུལ་དེ་བྱུང་བ་རེད། ད་སྟབས་མ་ལེགས་པ་ཅིག་ཁ་སང་འཁྲུངས་སྐར་དངོས་སུ་དེ་ག་རང་ལ་བུ་མོ་དེ་འདས་གྲོངས་ཕྱིན་ཤག་ཕངས་པོ་ཞེ་པོ་ཅིག་རེད། ལོ་ཆུང་ཆུང་བྱས་ཁེ་ན་ཌ་ལ་སླེབས་ནས་ཟླ་བ་ཁ་ཤས་ཤིག་མ་གཏོགས་འགྲོ་མི་འདུག་ད་དེ་ཕ་ཕྱོགས་དེ་ཅིག་མེ་སྲེག་རྒྱབ་མཁན་དེ་གི་སེམས་པ་ཐང་ལོག་ག་ཚོད་ཅིག་ཡོད་ན་ཁོ་གཉིས་སྔོན་མ་ནས་ངོ་ཤེས་ཀྱི་ཡོད་རེད་ཡོད་མ་རེད། ད་དེ་ཚོ་དྲན་ག་དེ་གཟབ་གཟབ་བྱེད་དགོས་འདུག་ཕྱོགས་གཅིག་ནས་ང་ཚོ་ནང་པ་སངས་རྒྱས་པ་ཡིན། ནང་ཆོས་སྦྱང་གི་ཡོད་ཅིག་བྱེད་དུས་ཙམ་པ་ད་བློ་དང་སེམས་དང་དེ་ཚོ་ལ་ཅིག་སོ་སོ་སོའི་གི་བསླབ་བྱ་རེ་རྒྱབ་ཐུབ་ཡ་རེ་ཞིག་དགོས་ཀྱི་ཡོད་རེད། བསམ་བློ་བཏང་སྟངས་ནས་འགྱུར་བ་རེ་ཐེབས་དགོས་ཀྱི་ཡོད་རེད་དེ། ཨ་ནི་ཅིག་ད་ཕྱི་རྒྱལ་ལ་འགྲོ་ཡ་ལ་དཀའ་ལས་ཞེ་པོ་ཅིག་བརྒྱབ། དངུལ་མང་པོ་འགྲོ་སོང་བཏང་། དུས་ཚོད་མང་པོ་ཞིག་བཏང་། ཕ་མ་ལ་དཀའ་ངལ་སྤྲད་ཡོད་ཀྱི་རེད། འདུག་བྱས་ད་ཕ་གིར་སླེབས་དུས་ཙམ་པ་ད་སོ་སོ་ཧུར་ཐག་པ་ད་འདུག་བྱས་སོ་སོའི་རྐང་པ་ལངས་ཐུབ་པ་བྱས་སྤྱི་ཚོགས་ལ་ཕན་ཐོགས་པའི་ལས་ཀ་བྱེད་ཐུབ་ན་ཡག་པོ་རེད་བ། ད་འདི་འདྲའི་མེན་པ་བྱས་བྱས་ད་འཕྲལ་སེལ་འཕྲལ་སེལ་གྱི་ཅིག་དགའ་དང་མི་དགའ་དང་དེ་འདྲའི་གི་ཅིག་ཉོན་མོངས་ཀྱི་ད་དབང་དུ་སོང་ནས་ཨ་ནི་དེ་འདྲའི་བྱུང་བསྡད་དུས་ཙམ་པ་ལ་ད་སོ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 ་ད་གནས་སྟངས་གཅིག་རེད་དེ། མི་འདས་གྲོངས་ཕྱིན་མཁན་དེ་ཚོ་ལ་ཕངས་པོ་ཞེ་པོ་ཅིག་རེད། དེའི་སྒང་ལ་ཨ་ནི་བོད་མི་ཞབས་འདྲེན་མང་པོ་ཅིག་ཞུས་ཡོང་གི་འདུག་ད་བོད་པ་ཚོ་ག་པར་ཕྱིན་པ་ཡིན་ན་དེ་ད་རྒྱལ་བ་རིན་པོ་ཆེ་གི་སློབ་མ་ཡིན་ཟེར་གྱི་ཡོད་རེད། དངོས་གནས་བྱས་ན་འཚེ་བ་མེད་པ་ཞི་འཇམ་པོ་དེ་འདྲའི་དགོས་ཀྱི་ཡོད་རེད་དེ། ད་ང་རང་ཚོ་ནང་ལོགས་ལ་གནས་ཚུལ་དེ་འདྲ་ཆགས་དུས་ཙམ་པ་ལ་མི་གཞན་པ་ལ་འགྲེལ་བཤད་རྒྱག་དགོས་བྱུང་ནས་ཁ་སྐྱེངས་པོ་ཞེ་པོ་ཅིག་ཡོང་ཡ་ཡིན་དུས་ཙམ་པ་ལ་མི་ཚེ་གཅིག་ནང་ལོགས་ལ་ཡང་དཀའ་ངལ་ཟེར་མཁན་དེ་གདོང་ལེན་བྱེད་ཡ་གི་རིམ་པ་རབ་དང་རིམ་པ་མང་པོ་ཡོང་གི་རེད། ཨ་ནི་གཅིག་བྱུང་བ་དང་ལམ་སང་འུ་ཐུག་མདོག་ཁ་པོ་བྱས་བྱས་ཡང་མིན་ན་ཕར་བཤད་དང་ཡང་མིན་ན་ཚུར་གཅིག་སོ་སོ་སོའི་རང་ཤི་རྒྱག་ཡ་བཟོ་འདྲ་བོ་དེ་འདྲ་བྱས་བསྡད་པ་ཡིན་ན་ཨ་ནི་བསམ་བློ་བཏང་མ་ཤེས་པའི་གི་རྟགས་དེ་རེད་བ། དེ་ཡིན་དུས་ཙམ་པ་འདི་ཡིན་གཅིག་མིན་གཅིག་ངེས་པར་དུ་ཁྱེད་ཚོ་ལོ་ཆུང་བ་ཚོ་ཡིན་པ་ཡིན་ནའི་གཟབ་གཟབ་བྱེད་རོགས་གྱིས། ཨ་ནི་ང་ཚོ་རྒྱལ་བ་རིན་པོ་ཆེ་གི་སློབ་མ་རེད་བྱས་བྱས་ཚང་མ་ལོག་ཅིག་བོད་པ་ཟེར་དུས་ཙམ་པ་ལྟ་སྟངས་མ་འདྲ་ཞིག་བལྟས་བསྡད་ཀྱི་ཡོད་རེད་དེ། མི་ཁ་ཤས་ཅིག་གི་བྱེད་སྟངས་ལ་བལྟས་ནས་ང་ཚོ་སྤྱི་ཚོགས་ཁྱོན་ཡོངས་ལ་ཡང་གྱོང་བཏང་པ་ཡིན་ན་ལྟ་སྟངས་མ་འདྲ་ཞིག་བཏང་བ་ཡིན་ན་ཆོག་ས་གང་ཡང་མི་འདུག་བ། དེ་ཡིན་ཙམ་པ་ངེས་པར་དུ་དགོངས་པ་བཞེས་རོགས་བྱེད། ང་ཚོ་དོ་སྣང་མེད་པ་དང་བོད་མིའི་སྒྲིག་འཛུགས་ཀྱིས་ལྟ་གི་མེད་པ་དེ་འདྲ་མ་རེད། བྱས་ཙང་གནད་དོན་ཚོ་ཡང་བྱུང་རྩ་ག་འདྲ་བྱུང་དགོས་འདུག་ག་འདྲ་བྱུང་ཤག་སུས་བྱས་འདུག་དེའི་རྐྱེན་རྩ་ག་རེ་ཆགས་འདུག་མང་པོ་ཅིག་ང་ཚོ་དོ་སྣང་བྱེད་བསྡད་ཀྱི་ཡོད། དེ་ཡིན་ནའི་ད་སྤྱི་ཡོངས་ཀྱི་བསླབ་བྱ་འདྲ་བོ་ཞིག་བརྒྱབ་ན་མ་གཏོགས་ཅིག་ང་ཚོ་སྐོར་སྲུང་བ་ནང་བཞིན་བྱས་ནས་འདུག་བཞིན་འགྲོ་ཐུབ་ཡ་ནི་ཡོད་མ་རེད། དེ་ཡིན་ཙམ་པ་ད་དུས་རྒྱུན་དུ་ནས་རྒྱལ་བ་རིན་པོ་ཆེའི་བཀའ་སློབ་གནང་ཡ་ཚོ་ཡག་པོ་བྱས་ནས་ཉན། སོ་སོའི་བསམ་བློ་བཏང་སྟངས་ལ་ཁྱད་པར་ཅིག་བཟོས། སྤྱི་ཚོགས་ལ་བསམ་བློ་མང་ང་བཏང་། རང་ཁེ་ཕན་འདི་རང་བཞིན་མཉམ་དུ་འགྲུབ་འགྲོ་གི་རེད་བ། འོ་དེ་འདྲ་བྱས་ནས་དགོངས་པ་བཞེས་རོགས་བྱེད་ཅེས་ཞུ་ཡ་འདོད་པ་བྱུང་། ལགས་སོ།